རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཕྱི་ལོ་2017ལོའི་བོད་ཀྱི་མཛངས་པ་Mister Tibet ཉི་མ་ལགས་ཡིན། ཁོང་བོད་ནང་འཁྲུངས་པ་དང་དེ་ནས་རིམ་བཞིན་བཙན་བྱོལ་ནང་འབྱོར་ཏེ་རྡ་སའི་ཉེ་འགྲམ་དུ་ཡོད་པའི་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་གཞི་རིམ་སློབ་སྦྱོང་གནང་ཡོད་པ་རེད། ཁོང་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་ཁྲིམས་ལུགས་ཀྱི་ཐད་ལ་མཐོ་སློབ་གནང་མུས་རེད་འདུག་དེ་རིང་ང་ཚོས་ཉི་མ་ལགས་སུ་བཅར་འདྲི་འགའ་ཞུ་གི་ཡིན། ཉི་མ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉི་མ་ལགས་ཁྱེད་རང་ཨ་ནི་ཐོག་མར་བོད་ཀྱི་མཛངས་པའི་གི་འགྲན་བསྡུར་གྱི་ནང་ལོགས་ལ་ཡ་ཨ་ནི་ཞུགས་ཡས་ཀྱི་ཨ་ནི་དགོངས་འཆར་དེ་ག་འདྲ་ཞིག་སླེབས་པ་ཡིན་ན། ལགས་སོ། ཨ་ནི་རྒན་ལགས་ད་དེ་དང་པོ་འཛུལ་དགོས་བསམ་ཡ་དེ། སྔོན་མ་ད་ལྟ་ང་ཚོ་ཤེས་རིག་གི་ཨ་ནི་མདུན་ལམ་ལམ་སྟོན་རྒན་གཙོ་བོ་རྒན་སྒྲོལ་དཀར་དབང་མོ་ཡོད། ཨ་ནི་མོ་རང་གིས་འདུག་སེ་སྔོན་མ་ང་ལ་ཨ་ནི་འདུག་སེ་གསལ་བསྒྲགས་ལབ་ཤག་དེ་ཡིན་དུས་ཙམ་པ་ལ་ཁྱོད་རང་འཛུལ་བ་ཡིན་ན་མི་ཚེ་ནང་ལོགས་ནས་གོ་སྐབས་ཅིག་ཆགས་བསྡད་ཤག་ཨ་ནི་ཁྱེད་རང་གཟུགས་པོ་རེད་གང་ཅིའི་སྒང་ནས་ཡང་དཔེ་ཡག་པོ་འདུག་དེ་འདྲའི་སོང་ཅིག་ང་ཚོ་ད་ཕེ་ལ་ཚོགས་པ་ཆུང་ཆུང་ཅིག་འདུག་ཅིག་དྲ་རྒྱ་སྒང་ལ་ཡོད་རེད། དེ་ནང་ལོགས་ལ་སོང་སོང་། དེའི་སྐབས་སུ་ང་རང་འདུག་སེ་བསམ་བློ་གཏོང་ཡ་འདྲ་བོ་ཅིག་འཁོར་སོང་། དེའི་རྗེས་ནས་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་འཛུལ་ལབ་ཡ་དེ་འདྲའི་བྱུང་སོང་། མཉམ་དུ་ལ་ཨ་ནི་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚོགས་གཙོ་བྱས་རྗེས་ཨ་ནི་ཤེས་ཡོན་སྒང་ལ་ང་རང་གི་ལས་གཞི་ད་ལྟ་རབ་དང་རིམ་པ་མང་པོ་ཅིག་སྤེལ་མྱོང་ཡོད། དེར་བརྟེན་གྱིས་ཅིག་ད་དེ་ལ་འཛུལ་ག་ཚོད་ཅིག་ཐབས་དེ་འདྲའི་བྱུང་བ་ཡིན་པ་ཡིན་ན་ཅིག་ད་ཤེས་ཡོན་སྒང་ནས་ལས་གཞི་སྤེལ་ཡ་དང་ཅིག་མུ་མཐུད་ནས་ཅིག་ལས་འགུལ་དེ་ཚོ་ཚགས་ཚུད་པོ་འགྲོ་ཐུབ་ཡ་ལ་100%ཕན་ཐོགས་ས་རེད་བསམ་པའི་སྒོ་ནས་འདུག་སེ་འཛུལ་ཡིན་པ། ཨ་ནི་འཛུལ་གྱིས་ད་རེས་འདུག་སེ་ད་རྒྱལ་ཁ་ཐོབ་པ་འདྲ་བོ་ཅིག་རེད་ལགས། ད་ཉི་མ་ལགས་ཁྱེད་རང་ཡིན་ན་འཁྲུངས་ས་བོད་ལ་འཁྲུངས་པ་རེད། ཨ་ནི་ཁྱེད་རང་གི་ནང་མི་ཚོ་ག་འདྲས་ཡོད་པས་དང་ད་ནང་བཞིན་པ་ཁྱེད་རང་ཚུར་རྒྱ་གར་ལ་འབྱོར་སྟངས་དེའི་སྐོར་ལ་ཅིག་འགྲེལ་བཤད་གནང་དང་། ལགས་སོ། ཨ་ནི་ད་ང་རང་ཡིན་པ་ཡིན་ན་འདུག་སེ་བོད་ནང་ལོགས་དང་བོད་ནང་ལོགས་ནས་འདུག་སེ་ད་ཁམས་རུ་ཆེ་ལབ་ས་དེ་ནས་ཨ་ནི་འདུག་སེ་ད་ས་ཆ་ལུང་ཁོག་ཞུ་ཅེ་རེད། ང་རང་སྐྱེས་ས་རང་དེ། དེ་ལ་སློབ་སྦྱོང་གི་གོ་སྐབས་སེ་དམིགས་བསལ་གྱི་ཡོད་མ། དཔེ་ཆ་བཞག་ན་ད་ལྟ་ང་རང་གི་ལ་འདྲ་ལོ་ཚོད་དེ་ཚོ་འཛིན་གྲྭ་བདུན་པ་འགྲོ་ཐུབ་མཁན་དེ་འདྲའི་ཡོད་དགོས་མ་རེད། ད་ཅིག་ཚང་མ་ཞིང་ལས་དང་ཨ་ནི་ཅིག་མོ་ཊ་གཏོང་ཡ་ད་དེ་འདྲའི་ལས་ཀ་ཆུང་ཆུང་བྱས་བསྡད་ཤག་ཨ་ནི་ཡིན་པ་ཡིན་ན་ད་དེ་ལ་ཅིག་སློབ་གྲྭ་དང་དེ་འདྲའི་སྒང་ནས་འདུག་སེ་ཆ་རྐྱེན་མེད་ཡོང་དུས་ཙམ་པ་ལ་ཁོ་ཚང་མ་འདུག་སེ་བྱ་རེད། ཡིན་པ་ཡིན་ན་ད་ང་རང་ལ་འདུག་སེ་ད་2007ལ་བཙན་བྱོལ་ནང་ལོགས་ལ་སླེབས་ཀྱིས་ཨ་ནི་མ་ཡུམ་སུ་ཇཱ་སློབ་གྲྭ་ནང་ལོགས་ལ་འཛིན་གྲྭ་དང་པོ་ནས་12བར་དུ་ད་ལོ་ངོ་བདུན་ལྷག་ཙམ་གྱི་ནང་ལ་འདུག་སེ་ཐོན་ཐུབ་པ་བྱུང་། ཐོན་ཐུབ་བྱས་སོ་སོ་ཡིན་པ་ཡིན་ན་དཀའ་ལས་བརྒྱབ། རྒན་ལགས་རྣམ་པ་ཡིན་ན་ལམ་སྟོན་བྱས་བྱས་ནི་ད་དུས་ཚོད་ཐུང་ཐུང་གི་ནང་ལོགས་ལ་འདུག་སེ་འཛིན་གྲྭ་12ཆ་ཚང་ཚར་བ་བྱས། འཛིན་གྲྭ་10པ་བར་དུ་ལ་ནི་སོ་སོ་གི་ད་ང་ཚང་མ་སློབ་མ་གཞན་པ་ནང་བཞིན་ད་ཆ་ཚང་གི་སྦྱང་གི་ར། འཛིན་རིམ་10པ་ནས་12བར་དུ་ལ་འདུག་སེ་ཡིན་ག་རེ། ད་བྱུང་རིག་སྡེ་ཚན་རང་ལ་འགྲོ་གྱིས་ནི་འདུག་སེ་སྦྱང་གི་ཡིན། ཨ་ནི་ད་དེ་ཐོན་གྱིས་ད་ལྟའི་ཆ་ལ་སྦེང་ལོར་ནང་ལོགས་ལ་ཨ་ནི་ད་ལྟ་ཁྲིམས་ལུགས་རིག་པའི་སྒང་ལ་མཐོ་སློབ་ད་རྒྱ་གར་གྱི་མཐོ་སློབ་ཅིག་རེད། CMR Law School ལ་རེད། ད་དེའི་ནང་ལོགས་ལ་འདུག་སེ་ད་རེས་ཁྲིམས་ལུགས་རིག་པ་རང་སྒང་ལ་འདུག་སེ་ད་ལོ་རིམ་གསུམ་པ་དེ་ད་རེས་ཚར་གྲབས་ཡོད་ཤག་ཡིན། ཉི་མ་ལགས་ཁྱེད་རང་ཨ་ནི་ཕྱི་ལོ་2017ལོའི་ཨ་ནི་བོད་ཀྱི་མཛངས་པ་དེ་ཆགས་བསྡད་ཡོད་རེད། ད་ཁྱེད་རང་གི་དགོངས་ཚུལ་ལ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ད་དེ་ལྟ་བུའི་གི་འགྲན་བསྡུར་དེ་ཚོ་ཨ་ནི་གལ་ཆེ་ལོས་ག་ག་ཚོད་གཟིགས་ཀྱི་ཡོད་ཡིན་ན། ང་རང་འདུག་སེ་ལྟ་ཡོང་དུས་ཙམ་པ་ཧང་སང་གལ་ཆེན་པོ་མཐོང་འདུག་གང་ཡིན་ལབ་པ་ཡིན་ན་ནི་ང་ཚོ་གཞོན་སྐྱེས་ཚོ་ལ་རྩལ་དང་ནུས་པ་དཔེ་མཐོང་འདུག་དྲང་མོ་ལབ་པ་ཡིན་ན། ཡིན་པ་ཡིན་ན་ཡང་ད་སོ་སོ་གཏོང་ས་གི་སྡིངས་ཆ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་དེ་འདྲའི་ཚོར་འདུག་དེ་ལ་བརྟེན་གྱིས་ང་ཚོ་2016ལོ་ལ་ད་ལྟ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། Global Tibetan Student Union ལབ་ཡ་དེ་ང་ཚོ་མཐོ་རིམ་སློབ་མ་རང་གི་ངོས་ནས་བཙུགས་ཀྱིས་དེ་གི་ཅིག་ལས་གཞི་ཡང་ད་ཅིག་ཡིན་ན་འཁྲབ་སྟོན་རེད། དེ་ནང་བཞིན་གྱི་ཅིག་བགྲོ་གླེང་རེད། དེ་ནང་བཞིན་གྱི་ཅིག་ག་ལབ་དགོས་ཐད་རྒྱའི་བགྲོ་གླེང་དེ་འདྲའི་གི་ད་ཤེས་ཡོན་དང་འབྲེལ་བའི་སྒང་ནས་ལས་གཞི་མང་པོ་ཅིག་སྤེལ་ཡིན། དེ་ཚོ་ཚང་མ་ངས་ག་རེ་བསམ་སོང་ལབ་པ་ཡིན་ན་ཅིག་ང་ཚོ་གཞོན་སྐྱེས་ཚོ་ལ་གོ་སྐབས་གང་མང་མང་སྤྲད་ས་གི་སྡིངས་ཆ་ཅིག་བཟོ་ཐུབ་པ་ཡིན་ན་གཞོན་སྐྱེས་ཚོ་རྩལ་དང་ནུས་པ་འཚར་ལོངས་བྱུང་ཡ་ལ་དཔེ་ཕན་ཐོགས་ས་རེད་བསམ། དམིགས་བསལ་གྱི་ད་རེས་ག་ལབ་དགོས་ད་བོད་ཀྱི་མཛངས་པ་དང་མཛངས་མ་དེ་ཚོ་ད་ང་ཚོ་འཛམ་གླིང་མི་མང་དང་གོམ་པ་རྒྱག་སྟངས་སྒང་ནས་འགྲོ་དགོས་དུས་ཙམ་པ་ལ་ཅིག་གཞོན་སྐྱེས་ཚོ་དོ་སྣང་བྱེད་ས་གལ་ཆེ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འཛམ་གླིང་གཞན་པ་མཉམ་དུ་ལ་གོམ་པ་རྒྱག་ལ་འགྲོ་ཡ་ལ་ཨ་ནི་མཛངས་པ་དང་མཛངས་མ་དེ་ཚོའི་འགྲན་བསྡུར་རེད། དེ་ཡང་ཧང་སང་གི་གལ་ཆེན་པོ་མཐོང་འདུག་དཔེ་ཆ་བཞག་པ་ཡིན་ན་ང་རང་ཁ་སང་འདུག་སེ་མཛངས་པའི་འགྲན་བསྡུར་དེ་ཐབས་དེ་འདྲས་བྱེད་ཡོང་དུས་ཙམ་པ་ ཅིག་མི་མང་པོ་ཅིག་གིས་ཡིད་བློ་ཡ་རེད། སྤྱི་ཚོགས་དྲ་ལམ་བརྒྱུད་ནས་ཡང་ཅིག་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དང་། ག་རེ་ལབ་དགོས་ད། རྗེས་འཇུག་བྱེད་མཁན་དེ་ཧང་སང་ཡ་ལམ་སང་མང་རུ་འགྲོ་འདུག་དེ་འདྲའི་ཅིག་གཞོན་སྐྱེས་ཅིག་ལ་གོ་སྐབས་ཅིག་རག་དོ་སྣང་ཅིག་རག་ཡོང་དུས་ཙམ་པ་ལ་ཁོ་རང་གཞོན་སྐྱེས་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དམིགས་བསལ་གྱི་ལས་ཀ་བྱེད་ཡ་ལ་དཔེ་ནུས་པ་ཐོན་ས་རེད་བསམ་བསམ་དེ་འདྲའི་ཚོར་བ་ཅིག་སླེབས་སོང་། དེ་ཡིན་དུས་ཙམ་པ་ལ་གོ་སྐབས་དེ་འདྲའི་འདྲ་བོ་གི་སྡིངས་ཆ་གང་མང་མང་འདུག་ཅིག་གཞོན་སྐྱེས་ཚོ་ལ་དགོས་འདུག་ཞེས། བོད་ཀྱི་མཛངས་པའི་འགྲན་བསྡུར་ནང་ལོགས་ལ་ཨ་ནི་ཞུགས་མཁན་ད་ཕོ་གསར་ཁྱོན་བསྡོམས་པས་ཨ་ནི་ཁྱེད་རང་བརྩིས་པའི་ལྔ་ཆགས་ཤག་ད་ཕོ་གསར་ཚང་མ་གཅིག་ལ་གཅིག་དངོས་གནས་སྟག་ཤར་གཞོན་པ་དེ་འདྲའི་རྐྱང་རྐྱང་རེད་ཤག་ཁྱེད་རང་གི་དགོངས་པའི་ནང་ལོགས་ལ་ཡ་ཅིག་ཁྱེད་རང་ཐོབ་ཀྱི་རེད་བསམ་བསམ་གྱི་འདི་གདེང་ཚོད་དུ་མ་སོང་འདི་ག་ཚོད་ཅིག་ཡོད་ཡིན་ན་ཐོག་མ་ནས། དང་པོ་ད་ཕར་ལ་འཛུལ་བའི་སྐབས་སུ་དྲང་མོ་ལབ་ན་ང་རང་གྲ་སྒྲིག་ཆ་ཚང་ཅིག་བྱུང་མ་སོང་བསམ་པའི་སྒང་ནས་འཛུལ། གང་ཡིན་ལབ་པ་ཡིན་ན། ང་རང་རོགས་པ་ཁ་ཤས་ལ་ཞུ་ཡ། ཨ་ནི་རོགས་པ་ཁ་ཤས་ལབ་སོང་། ད་ཁྱོད་རང་ལོ་རྗེས་མ་ལ་འཛུལ་ན་ཡག་པོ་ཡོད་ས་རེད། ཨ་ནི་ད་རེས་ཁྱོད་རང་གཟུགས་པོ་རེད་གང་ཅིའི་སྒང་ནས་བྱས་ནས་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཁོ་ཚོའི་བྱེད་སྟངས་ག་རེ་ག་རེ་ཡིན་མིན་ཁྱོད་རང་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་ད་ལོ་ཁོ་རང་ཐེངས་མ་དང་པོ་བྱེད་འགྲོ་དུས་ཙམ་པ་ལོ་རྗེས་མ་ཨ་ནི་ད་ལོའི་བྱེད་སྟངས་དེ་ལ་ལྟ་ཅིག་ད་ལྟ་ནས་གྲ་སྒྲིག་བྱེད་ཡ་ཡོད་རེད་ལ་དེ་འདྲའི་བསམ་ཚུལ་མང་པོ་ལབ་སོང་། ཡིན་པ་ཡིན་ན་ད་མཐའ་མའི་ཐག་གཅོད་བྱེད་པའི་སྐབས་སུ་ནི་ད་ང་རང་བསམ་བློ་ཡག་པོ་ཅིག་བཏང་ཡིན། ནི་ག་ལེ་གོ་སྐབས་དེ་མ་ཟིན་པ་ཡིན་ན་ལོ་རྗེས་མ་བར་དུ་ལ་སྒུག་བསྡད་པ་ཡིན་ན་ལོ་རྗེས་མ་ག་རེ་ཡོང་འགྲོ་ཡོད། ལོ་རྗེས་མ་དེ་ལས་གོ་སྐབས་ཆེ་བ་རག་སྲིད་པ་རེད། གལ་སྲིད་ད་ལོ་ཐོབ་མ་ཐོབ་དེ་གལ་ཆེ་བ་མ་རེད། འཛུལ་གྱིས་སོ་སོ་གི་ངོས་ནས་རྩལ་ནུས་པ་ག་ཚོད་ཟིན་འདུག་ད་སོ་སོ་ལ་ཡིད་ཆེས་བྱེད་ཅིག་ལྟ་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་བརྟེན་གྱིས་སོ་སོ་ཡིན་པ་ཡིན་ན་ད་ཐོབ་པ་ཡིན་ན་རེད། མ་ཐོབ་པ་ཡིན་ན་རེད། ཐོབ་ན་ཡག་ཤོས་རེད། མ་ཐོབ་པ་ཡིན་ན་སོ་སོ་གི་ངོས་ནས་དཀའ་ལས་བྱེད་དང་སོ་སོ་གི་ངོས་ནས་གདེང་ཚོད་ཡོད་པའི་སྒང་ནས་འདུག་སེ་འཛུལ་ཞུགས་བྱེད་ཀྱི་ཡིན་བསམ་པའི་སྒང་ནས་འདུག་སེ་བྱེད་ཡིན་ཞེས་ཡིན། དེ་ཡིན་དུས་ཙམ་པ་ལ་ད་རེ་བ་ཡང་ཆེན་པོ་བརྒྱབ་ཡིན། བོད་ཀྱི་མཛངས་པའི་འགྲན་བསྡུར་འདི་མཐའ་མ་མ་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཁྱེད་རང་ཐོག་ད་འདེམས་ཐོན་བྱུང་བ་རེད། ཁྱེད་རང་གི་སེམས་པའི་ནང་ལོགས་ལ་ཡ་ཅིག་ཚོར་བ་དང་མ་སོང་འདི་ག་འདྲ་རེ་བྱུང་བ་ཡིན་ན། ཐོབ་དུས་ཙམ་པ་ལ་ད་དྲང་མོ་ལབ་ན་ཚོར་བ་སྐྱིད་པོ་བྱུང་སོང་། ཨ་ནི་ང་རང་ཡིན་པ་ཡིན་ན་ད་དུས་ཚོད་སུ་ཞུགས་མེད། ད་ལྟ་སློབ་སྦྱོང་བྱས་དེ་འདྲ་བྱས་ཡོང་དུས་ཙམ་པ་ད་སང་ཉིན་མར་འགྲོ་བ་ཡིན་ན་འདི་ཡིག་ཚད་ལ་ཐུག་གྲབས་ཡོད་རེད། ཡིན་པ་ཡིན་ན་དེ་གལ་ཆེན་ཅིག་བརྩིས་ཀྱིས་རེ་བ་ཅིག་དང་དམིགས་ཡུལ་ཅིག་ཟིན་གྱིས་ལབ་ཡིན། མཉམ་དུ་ལ་ཅིག་གྲོགས་པོ་གྲོགས་མོ་རེད། དེ་ནང་གི་མི་མང་མང་པོ་ཅིག་གིས་སོ་སོ་ལ་རྒྱབ་སྐྱོར་དང་ཡིད་ཆེས་བྱེད་ཀྱིན་ནི་འདུག་གནང་སོང་། དེ་ཡིན་དུས་ཙམ་པ་ལ་ཁ་སང་དངོས་སུ་ཐོབ་ཡོང་བའི་སྐབས་སུ་ཁོང་རྣམ་པའི་རེ་བ་དང་ཅིག་ཡིད་ཆེས་བྱས་པ་དེ་ང་རང་གིས་སྒྲུབ་ཐུབ་སོང་བསམ་པའི་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། མཉམ་དུ་ལ་ག་ལབ་དགོས་ད་སོ་སོ་དེ་རིང་དེ་ལ་འདུག་སེ་ཐོབ་པ་ཙམ་མ་ཡིན་པར་ནི་ཅིག་མིང་ཆེན་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་100%གི་མ་འོངས་པ་ལ་སོ་སོ་ཕྲག་པ་སྒང་ལ་ངས་ནི་འགན་ཁུར་བསྡད་ཀྱི་དེ་ལས་ཡང་འགན་ཐེ་བ་ཅིག་སླེབས་སོང་བསམ་གྱི་ཁེ་ཡང་ཚོར་བ་ཅིག་ཆུ་ཅིག་ནི་སླེབས་སོང་ཤག་ཡིན། ད་བོད་ཀྱི་མཛངས་པའི་འགྲན་བསྡུར་དེ་བསྡུ་བའི་སྐབས་ལ་ཡ་ཕལ་ཆེར་རྣམ་པ་ཚོ་ཉི་མ་བདུན་ཙམ་མཉམ་དུ་བཞུགས་ཡོད་རེད། ད་མཉམ་དུ་ག་རེ་ཡིན་ན་སྦྱོང་བརྡར་རེད། ད་ནང་བཞིན་པ་གཅིག་ཕན་གཅིག་གྲོགས་ཅིག་ཐོག་བཞུགས་ཡོད་རེད། ད་དེའི་སྐབས་ལ་ཡ་ཨ་ནི་ཁྱེད་རང་གིས་སྔ་རབས་བྱུང་མ་མྱོང་མཁན་གྱི་ཨ་ནི་ཉམས་མྱོང་དང་ཨ་ནི་ཚོར་བ་ག་རེ་བྱུང་ཡོད་ཡིན་ན། དེ་དུས་ད་དམིགས་བསལ་གྱི་གོ་སྒྲིག་བྱེད་མཁན་འདྲ་བོ་ད་ད་ལྟ་གཡག་རྩེད་རིགས་ཚོགས་ཆུང་ཚོགས་གཙོ་ཁོ་རང་བཀྲ་ཤིས་ལགས་རེད། ཁོ་རང་ཚོ་ངོས་ནས་དངོས་གནས་དྲང་གནས་ཀྱི་ཅིག་ད་རེས་ཐེངས་མ་དང་པོ་དཔལ་འབྱོར་སྒང་ནས་དཀའ་ངལ་ཡོད་པ་ཡིན་ན་གདོང་ལེན་བྱེད་ཅིག་ཅིག་གྲ་སྒྲིག་ཆ་ནས་ཨང་སང་ཡ་ཨང་སང་བྱས་བཞག་སོ་སོ་ཡིན་པ་ཡིན་ན་དངོས་གནས་དཔེ་དགའ་སོང་། ཅིག་མ་འོངས་པ་ལ་ཡིན་ན་ཡང་དངོས་གནས་དེ་འདྲའི་ཅིག་མུ་མཐུད་ནས་བྱེད་ཐུབ་པ་ཡིན་ན་ཅིག་གཞོན་སྐྱེས་འཛུལ་མཁན་ཚོ་ཡིན་པ་ཡིན་ན་འཛུལ་ཡ་ལ་ཅིག་ཕན་ཐོགས་བྱུང་ཡ་དང་དམིགས་བསལ་ཅིག་ག་ལབ་དགོས་ད་གང་ཅིའི་སྒང་ནས་ཡང་ད་ཕན་ཐོགས་བྱུང་ས་རེད་བསམ་ཡ། དམིགས་བསལ་གྱི་འཛུལ་ཞུགས་པ་རྣམ་པ་ཚོ་ནང་ཁུལ་ལ་རྩ་བའི་ཆ་ནས་ད་ང་ཚོ་ནང་ཁུལ་ལ་འདུག་སེ་ཀྱི་འགྲན་བསྡུར་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ད་ང་ཚོ་སྔོན་ནས་ཡིན་ན་སུ་གཅིག་ཕར་ཚུར་ངོ་ཤེས་ཡོད་མ་དྲང་མོ་ལབ་པ་ཡིན། ཡིན་པ་ཡིན་ན་རྗེས་ནས་ད་ཉི་མ་ལྔ་དྲུག་མཉམ་དུ་བསྡད་འདུག་སེ་ཀྱི་དཔེ་ད་གྲོགས་པོ་རྙིང་པ་གི་ཚོར་བ་སླེབས་ཡ་འདྲ་བོ་ཡོད། ཨ་ནི་ང་ཚོ་འགྲན་བསྡུར་དེ་ཚོ་ཡིན་པ་ཡིན་ན་ཅིག་ངས་ནི་ཕྱི་ན་འགྲན་བསྡུར་རེད། དེ་ཡིན་པ་ཡིན་ན་ད་ང་ཚོ་ཕར་ཚུར་བློ་རིག་བྱེད་ཀྱི་རེད། ཨ་ནི་ཕར་ཚུར་བསམ་ཚུལ་བརྗེ་རེས་བྱེད་ཀྱི། སེམས་ཤུགས་སྤར་རེས་བྱེད་ཀྱི་འདུག་སེ་ཅིག་ཨ་ནི་ད་ཧང་སང་ཡ་གི་ག་ལབ་དགོས་ད་ཅིག་ཚོར་བ་དམིགས་བསལ་ཅིག་འདུག་སེ་ཅིག་རག་སོང་ར། དེ་ཡིན་དུས་ཙམ་པ་ལ་ཅིག་ད་རེས་ཀྱི་འཛུལ་ཞུགས་དེའི་རྗེས་ནས་ང་རང་ཡིན་པ་ཡིན་ན་ཡང་བོད་པའི་གཞོན་སྐྱེས་ཚོ་ནང་ཁུལ་ལ་དངོས་གནས་དྲང་གནས་ཀྱི་འཆམ་མཐུན་དང་ཅིག་མི་རབས་གཞན་པ་དང་མ་འདྲ་ཡ་གི་ཅིག་སེམས་ལ་སྐྱེས་འདུག་དམིགས་བསལ་ད་རེས་འཛུལ་ཞུགས་པ་དེ་ཚོ་ཁོ་ཚོ་ཡིན་པ་ཡིན་ན་དམིགས་ཡུལ་ཆེན་པོ་དང་ཅིག་རེ་བ་རྒྱག་ས་དངོས་གནས་ཅིག་སེམས་ཤུགས་ཡོད་མཁན་དང་མིག་དཔེ་སྟོན་ཐུབ་མཁན་ཅིག་རེད་འདུག་བསམ་ཡ་གི་ནི་ཚོར་བ་ཤུགས་ཆེན་པོ་སྤྲད་སོང་ལ། མཉམ་དུ་ལ་སོ་སོ་ངོས་ནས་ཡིན་པ་ཡིན་ན་ཡང་ད་ལས་གཞི་དེའི་རྗེས་ནས་ ཅིག་མི་མང་མང་པོ་ཅིག་ལ་འབྲེལ་བ་བྱུང་ཡ་རེད། མི་མང་མང་པོ་གི་དོ་སྣང་བྱེད་ས་རེད། ཨ་ནི་ཅིག་གོ་སྒྲིག་པ་འཛིན་སྐྱོང་པ་ཆ་ཚང་མཉམ་དུ་ལ་ཅིག་འཆམ་པོ་དང་མཐུན་པོ་བྱེད་ཅིག་ཨ་ནི་ཅིག་ཧ་ཧ་ཧུ་ངང་ནས་མཉམ་ལས་བྱེད་ཡ་གི་སྡིངས་ཆ་ཅིག་རག་སོང་ཞུ་ཡ་ཡིན། ད་ཕྱི་ལོ་2017་ལོའི་གི་བོད་ཀྱི་མཛངས་པ་དེ་ཁྱེད་རང་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཕྱིན་བྱས་ཡང་ཅིག་འགྲན་བསྡུར་འདྲ་མ་འདྲ་ནང་ཞུགས་ཡས་ཀྱི་ཅིག་འཆར་གཞི་དེ་འདྲ་ག་ཡོད་ཡིན་ན། ང་རང་ཆ་ནས་ཆ་ཚང་ཡོད་ཞུ་ཡ་ཡིན། གང་ཡིན་ལབ་པ་ཡིན་ན་ང་རང་སྔོན་མ་ནས་འདུག་སེ་སློབ་སྦྱོང་དང་གཟུགས་པོ་གཉིས་ལ་ག་དུས་ཡིན་ན་དོ་སྣང་བྱེད་བསྡད་མཁན་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ཅིག་རྒྱལ་སྤྱིའི་མཛངས་པ་འགྲན་བསྡུར་དེ་འདྲའི་ཁེ་ཅིག་ད་བརྙན་ཐུང་དེ་འདྲའི་ཡང་ཧང་སང་ཡ་མང་པོ་ལྟ་ཡ་ཡོད་ཅིག་ཁོ་ཚོ་ཡིན་པ་ཡིན་ན་ཞུ་དམིགས་བསལ་དེ་འདྲའི་གི་ཡོད་མ་རེད། ང་ཚོ་འདྲ་བོ་འདྲ་བོ་སློབ་སྦྱོང་བྱེད་མཁན་དང་ཅིག་གཟུགས་པོ་སྒང་ནས་ཡིན་ན་རེད། དེ་ཚོ་གང་ཅིའི་སྒང་ནས་ཅིག་ངོས་འཛིན་ཐུབ་ཡ་ཡོད་གི་རེད་བསམ་འདུག་ད་ཡིན་པ་ཡིན་ན་ང་རང་གི་ཅིག་སེམས་ཤུགས་ཡོད་པ་དང་འཛིན་ཡ་འདི་ཡོད་པ་ཙམ་གྱིས་འགྲིག་ཡོད་མ་རེད། ད་ང་རང་ལ་རྒྱབ་སྐྱོར་བྱེད་མཁན་དགོས་ཀྱི་ཡོད་རེད། ད་རེས་ཆ་ལ་ཆ་མཚོན་པ་ཡིན་ན་ནི་ཡ་ཚེ་རིང་ཚོགས་ཆུང་ཁོ་རང་ཚོ་ད་ལྟ་གོ་སྒྲིག་བྱེད་མཁན་གྱི་100%་གི་ནི་འཛམ་གླིང་མཛངས་པ་འགྲན་བསྡུར་ནང་ལ་འཛུལ་ཐུབ་པ་ཐབས་ཤེས་བྱེད་ཀྱི་འཛུལ་ཐུབ་པ་བྱེད་ཀྱི་ཡིན་གསུང་གི་འདུག་དེ་འདྲའི་བྱུང་བ་ཡིན་ན་100%་ང་རང་ངོས་ནས་གྲ་སྒྲིག་བྱེད་ཀྱི་དཀའ་ལས་རྒྱག་ཀྱི་ཅིག་དམིགས་ཡུལ་ནང་བཞིན་གྱི་ལུགས་ཀྱི་བོད་མི་རིགས་ཀྱི་ག་ལབ་དགོས་ད་ངོ་བོ་ལབ་པ་ཡིན་ན་དེ་རྒྱལ་སྤྱིའི་སྡིངས་ཆའི་ཁ་ལ་འཁུར་ཐུབ་པ་བྱེད་ཀྱི་ཡིན་ལ། མཉམ་དུ་ལ་ཅིག་ད་གཞུང་གི་ངོས་ནས་ཡིན་པ་ཡིན་ན་རེད། མི་མང་ངོས་ནས་ཡིན་ན་རེད། ད་གང་ཅིའི་སྒང་ནས་ཡང་ཅིག་དེའི་སྒང་ལ་རྒྱབ་སྐྱོར་གང་མང་མང་ཡོང་ཡག་གི་འབོད་སྐུལ་ཞུ་ཡོད། སོ་སོ་ངོས་ནས་100%་དཀའ་ལས་རྒྱག་གི་ཡིན་ཞེས། ད་ཕྱི་ལོ་2017་ལོའི་བོད་ཀྱི་མཛངས་པའི་གི་འགྲན་བསྡུར་ནང་ལོགས་ཞུགས་པའི་སྐབས་ལ་ཡ་ཨ་ནི་སྔར་ཐོས་མ་མྱོང་སྐྱོ་བ་ད་ནང་བཞིན་པ་སྔར་ཁྱོད་རང་ཉིད་ད་སོ་སོ་ལ་ཡ་སྦྱང་བརྩོན་ཁྱོན་ནས་མེད་སྐྱོ་གི་ཉམས་མྱོང་གསར་པ་དེ་འདྲ་ག་རེ་བྱུང་ཡོད་ན། ད་རེས་ད་དམིགས་བསལ་གྱི་མཐོང་རྒྱ་ཐོས་རྒྱ་ཞུ་བ་ཡིན་ན་ཨ་ནི་ང་རང་ད་སྔོན་ནས་ཡིན་པ་ཡིན་ན་སོ་སོ་སོ་ལ་ཡིད་ཆེས་ཞེ་པོ་ཅིག་ཡོད། ཡིན་པ་ཡིན་ན་ཡང་ཅིག་ལས་ཀ་མང་པོ་ཅིག་གོ་སྐབས་དེ་ཚོ་ཏག་ཏག་ཟིན་ཐུབ་མ་སོང་གནས་སྟངས་མང་པོ་ཡོང་འདུག་ཡིན་པ་ཡིན་ད་རེས་ད་གོ་སྐབས་དེ་ཟིན་གྱི་ཁ་སང་ད་སོ་སོ་དང་པོའི་སྐབས་སུ་གྲ་སྒྲིག་ཞེ་དྲག་མེད་བསམ་པ་ཡིན་ན་ཡང་ག་ལབ་དགོས་ད་སོ་སོ་ལ་ཡིད་ཆེས་ཅིག་ཡོད་པ་ཡིན་ན་དངོས་གནས་གོ་སྐབས་དེ་ཟིན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་། གོ་སྐབས་དེ་ཟིན་རྒྱག་པ་ཡིན་ན་འབྲས་བུ་ག་རེ་ཐོན་ཡོང་གི་ཡོད་མེད་སུས་ཀྱང་ཧ་གོ་མི་འདུག་གོ་སྐབས་དེ་ཟིན་ཡ་དཔེ་གལ་ཆེན་པོ་དེ་འདྲའི་ཅིག་ཚོར་སོང་། མཉམ་དུ་ལ་ཨ་ནི་ཅིག་ད་རེས་འཛམ་གླིང་མཛངས་ག་རེ་བོད་ཀྱི་མཛངས་པ་འགྲན་བསྡུར་དེའི་རྗེས་ནས་ཅིག་མི་མང་མང་པོ་ཅིག་མཉམ་དུ་ལ་འབྲེལ་བ་བྱུང་ཅིག་མི་མང་ཚོ་ཁ་སང་ང་ཐུག་པའི་རྗེས་ལ་ཡིན་པ་ཡིན་ན་ཡང་ཅིག་ཡི་གེ་ངས་ཉི་མ་གཉིས་གསུམ་ལ་ཕར་ལན་བརྒྱབ་པ་ཡིན་ན་རྒྱབ་མ་རག་ཡ་དེ་འདྲའི་ཁ་ཤས་ད་དུང་བླུགས་ཚར་མ་སོང་དེ་འདྲའི་བཏང་སོང་། ཨ་ནི་ཁ་ཤས་སྙན་ངག་རྒྱག་ཡ་རེད། ཁ་ཤས་ཀྱིས་ད་རྩོམ་འབྲི་ཡ་དེ་འདྲའི་ཁེ་དཔེ་མང་པོ་སེམས་ཤུགས་སྤར་མཁན་དེ་འདྲའི་དཔེ་མང་པོ་བྱུང་སོང་། མཉམ་དུ་ལ་དམིགས་བསལ་གྱི་གྲོགས་པོ་གྲོགས་མོ་ཚོ་གིས་ད་ཧང་སང་ཡ་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ད་དེའི་རྗེས་ནས་ང་རང་ག་རེ་ཚོར་སོང་ལབ་པ་ཡིན་ན་སོ་སོ་ཅིག་བྱས་ངས་ནི་ཅིག་དཀའ་ལས་ཅིག་བརྒྱབ་ཡིད་ཆེས་ཅིག་བྱས་པ་ཡིན་ན་ངས་ནི་ཅིག་གཞན་པ་ཚོ་རྒྱབ་སྐྱོར་བྱེད་མཁན་གང་མང་མང་ཅིག་སླེབས་ཐུབ་འདུག་བ་བསམ་ཡག་གི་ནི་ཚོར་ཧང་སང་ཡ་ཤུགས་ཆེན་པོ་སླེབས་སོང་ཞུ་ཡ་ཡིན། ད་བོད་ཀྱི་མཛངས་པ་འགྲན་བསྡུར་དེ་གི་ཨ་ནི་རྒྱལ་ཁ་དེ་ཁྱེད་རང་ཐོབ་ཐུབ་པ་རེད། ཁྱེད་རང་ཐོབ་དུས་ཙམ་པ་ཨ་ནི་ཁྱེད་རང་གི་ད་ངོ་ཤེས་པ་རེད། ད་ནང་བཞིན་པ་སྤུན་ཀྱག་ཨ་ནི་གྲོགས་པོ་གྲོགས་མོ་ཚོས་ད་ནམ་རྒྱུན་ན་ཁྱེད་རང་མི་དཀྱུས་མ་ཅིག་ཏོག་ཙམ་ད་ཕར་ཚུར་ཅིག་ཧ་ཧུ་ཅིག་བསྡད་ཀྱི་ཡོད་རེད། ད་འདི་ཐོབ་ཚར་བའི་གཞུག་གུ་ལ་ཡ་ཁྱེད་རང་ད་བོད་ཀྱི་མཛངས་པ་ཟེར་མིང་ཆེན་པོ་ཞིག་ཐོབ་ཡོད་རེད། ཨ་ནི་ཁོང་ཚོའི་གི་ད་ཚོར་བ་རེད། ད་ནང་བཞིན་པ་ཁོང་ཚོའི་གི་ལྟ་ཕྱོགས་དེ་ལ་ཡ་ཅིག་ཁྱད་པར་ག་རེ་གཟིགས་འདུག་ལགས་རེད། ད་དེ་ངས་ནི་ང་རང་གི་རེ་བ་བརྒྱབ་པ་ལས་རྦད་དེ་ཚད་ལས་བརྒལ་བ་རེད་ཤག་དཔེ་ཆ་བཞག་པ་ཡིན་ན་ཁ་སང་ད་ང་ཐོབ་ཀྱི་གྲོགས་པོ་གྲོགས་མོ་ཚོ་གི་ཅིག་སྔོན་ནས་ཁྱབ་བསྒྲགས་བྱེད་ཡ་རེད། རྗེས་ནས་ཐོབ་ཚར་དུས་འཚམས་འདྲི་བྱེད་ཡ་རེད། རྦད་དེ་ག་ལབ་དགོས་ད་སོ་སོ་གི་རེ་བ་མ་བརྒྱབ་པ་དེ་འདྲའི་བྱས་སོང་། ད་ཁོ་རང་ཚོ་ནང་ཁུལ་ལ་ཚོགས་པ་བཙུགས་ཀྱི་རྒྱབ་སྐྱོར་ཚོགས་པ་དེ་འདྲའི་བཙུགས་ཀྱི་དཔེ་མང་པོ་བྱས་ཤག་རྗེས་ནས་ཅིག་སློབ་གྲྭ་ད་དཔེ་ཆ་བཞག་ན་ང་སྔོན་མ་སློབ་གྲྭ་དེ་མ་ཡུམ་སུམ་བརྒྱ་སློབ་གྲྭ་ཆགས་བསྡད་རེད། ཁ་སང་ཐོབ་ཚར་བ་དང་འདུག་སེ་སློབ་སྤྱི་གི་སྐད་བཏང་གི་རྒན་ལགས་དང་སློབ་ཕྲུག་ཚང་མ་མཉམ་དུ་ལ་འདུག་སེ་བཀའ་མོལ་བྱེད་ཡག་གི་གོ་སྐབས་སྤྲད་ཀྱི་རྒན་ལགས་ཚོ་ཡིན་ན་ཡང་ཧང་སང་ཡག་གི་སེམས་པ་དགའ་ཤག་སློབ་ཕྲུག་ཚོ་ཡིན་པ་ཡིན་ན་ཡང་ད་དཔེ་དགའ་ཤག་ཨ་ནི་ཁ་སང་ཕི་ལ་སླེབས་དུས་སྐབས་སུ་ཅིག་པར་རྒྱག་ཡ་རེད། ད་ཚང་མ་ཚ་ཚ་འུར་འུར་ཅིག་ནི་ཆེ་མཐོང་ཧང་སང་ཡག་གི་སྤྲད་སོང་། དེ་སྤྲད་ཡོང་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ན་ངས་ནི་རྒན་ལགས་རེད། སློབ་ཕྲུག་རེད། ད་ཅིག་སློབ་གྲྭ་གཅིག་པ་རེད། གྲོགས་པོ་གྲོགས་མོ་ཚོ་ངས་ནི་དྲང་གནས་ཀྱི་ཅིག་ངས་ནི་བརྩེ་བ་ཅིག་སེམས་གཏིང་ནས་ཡོད་ས་རེད་བསམ་ཡག་གི་ཅིག་ངས་ནི་ཡོད། ད་ཅིག་ ཁ་ཙམ་མ་ཡིན་པ་དངོས་གནས་སེམས་གཏིང་ནས་ཤུགས་ཆེན་པོ་ཅིག་འདུག་ཨ་བསམ་གྱི་གི་ད་ཚོར་བའི་ཤུགས་ཆེན་པོ་སྤྲད་སོང་ལ། ཨ་ནི་ང་རང་གི་ཡིན་ན་ཡང་ཅིག་མ་འོངས་པ་ལ་ཁོང་རྣམ་པའི་རེ་བ་དང་ཡིད་ཆེས་དང་དེ་ནང་བཞིན་གྱི་བཀའ་དྲིན་དེ་ཚོ་ནམ་ཡང་དྲན་པ་བརྗེད་ས་མ་རེད་ཞུ་ཡ་ཡིན། ད་ཉི་མ་ལགས་ཁྱེད་རང་མི་ཚེའི་ནང་ལོགས་ལ་ཡ་ཅིག་རྒྱུན་དུ་ནས་ཅིག་བསྟོད་བསྔགས་བྱེད་སའི་གི་ཅིག་དམིགས་བསལ་གྱི་མི་འདྲ་དེ་འདྲ་གང་ཡོད་ཡིན་ན། དཔེར་ན་ད་ཨིན་ཇི་སྐད་ཐོག་ལ་ཡིན་ན་ད་ང་ཚོ་རོལ་མོ་ཌེལ་ཅིག་ཞུ་གི་རེད་པ་ལགས། ང་རང་འདྲ་བོ་ལ་ཆ་མཚོན་པ་ཡིན་ན་ད་ལྟ་ལྷོ་ཨ་ཧྥི་རི་ཀ་གི་ནི་རང་བཙན་འཐབ་རྩོད་པ་ནེལ་སོན་མན་ཌེ་ལ་ཡིན། གང་ཡིན་ཞུ་བ་ཡིན་ན་ཁོ་རང་གི་ད་ལྟ་ད་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་Long Walk to Freedom ལབ་ཡ་དེ་དེབ་དེ་ཡོད་རེད། དེ་ངས་ཐེངས་མ་གཉིས་གསུམ་འདུག་སེ་ཀློག་རྒྱུ་བྱུང་། དེ་ཀློག་པའི་སྐབས་སུ་ཁོ་རང་གིས་ཅིག་མི་མང་ལ་བསམ་བློ་གཏོང་སྟངས་ཅིག་དྲང་བདེན་ལ་གཞི་བཞག་སྟངས་ནི་ཅིག་ག་ལབ་དགོས། ད་འདྲ་མཉམ་དེ་ཚོ་ལ་བསམ་བློ་བཏང་སྟངས་ནི་མི་མང་གི་བདེ་སྡུག་དང་ཁྱོན་ཡོངས་ཀྱི་ཅིག་ཨ་ཧྥི་རི་ཀ་གཅིག་པུ་མ་ཡིན་པ་གི་ཅིག་མི་གཅིག་ཡིན་པའི་ཆ་ནས་བསམ་བློ་གཏོང་སྟངས་དེ་འདྲའི་རེད་ལ། དེ་ལས་ལྷག་ད་འགོ་ཁྲིད་བྱེད་སྟངས་དེ་ཚོ་ད་རང་བཙན་འཐབ་རྩོད་བྱེད་སྟངས་ཅིག་དེ་ཚོ་གིས་ང་རང་དངོས་གནས་བསམ་ག་ལབ་དགོས། ད་སེམས་ལ་དཔེ་འགྱུར་བ་ཤུགས་ཆེན་པོ་འདུག་སེ་བཏང་སོང་། དེ་ཡིན་དུས་ཙམ་པ་ལ་ནི་ཁོ་རང་ངས་ད་རེས་ག་ལབ་དགོས། ད་མིག་དཔེ་ལྟ་ས་གི་མི་སྣ་གལ་ཆེ་ཡ་ཅིག་འདུག་སེ་ཆགས་བསྡད་ཡོད། ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ན་སྐྱབས་མགོན་རིན་པོ་ཆེ་རེད། ནི་ད་བློ་བཟང་སེང་གེ། བློ་བཟང་སེང་གེ་འདྲ་བོ་དམིགས་བསལ་གྱི་ཅིག་ནང་མི་སྐྱོ་བོ་ཅིག་ལ་སྐྱེས་ཤིང་སོ་སོ་གི་དཀའ་ལས་རྒྱབ་ཀྱི་ཤེས་ཡོན་སྒང་ནས་དངོས་གནས་གཟེངས་སུ་ཐོན་པའི་ནུས་པ་གཏོང་གི་ཅིག་སོ་སོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ལ་མིག་དཔེ་གཏོང་ག་ལབ་དགོས། ད་ཅིག་འགན་ཅིག་ཁུར་དེ་འདྲའི་བྱེད་ཡོང་དུས་ཙམ་པ་ལ་དངོས་གནས་ང་རང་ཡིན་པ་ཡིན་ན་དཔེ་མིག་དཔེ་ཡོད་པ་འདུག་སེ་ཅིག་མཐོང་གི་འདུག་ཞུ་ཡ་ཡིན། ད་དེ་གི་གོང་དུ་ཞུས་པ་རེད། ད་ཉི་མ་ལགས་ཁྱོད་རང་སྤྱིར་བཏང་འཁྲུངས་ས་དེ་བོད་ལ་འཁྲུངས་པ་རེད། ཨ་ནི་བོད་ནས་མར་སླེབས། ཨ་ནི་ཕྱིས་སུ་ཨ་ནི་རྒྱ་གར་སློབ་སྦྱོང་གནང་རྒྱུ་ཞིག་རེད་ཤག་ད་ད་ལྟ་དེ་བོད་ཀྱི་མཛངས་པ་ལྟ་བུའི་གི་འགྲན་བསྡུར་དེ་ཚོའི་ཐོག་ལ་ཡིན་ན་ད་ཅིག་འགྲོ་གྲོན་མང་པོ་ཡོད་རེད་པ་ལགས། དཔལ་འབྱོར་གྱི། ད་དཔལ་འབྱོར་གྱི་འགྲོ་གྲོན་དེ་ཚོ་ཨ་ནི་ཁྱེད་རང་གིས་ཐབས་ཤེས་ག་འདྲ་ཞིག་གནང་པ་ཡིན་ན། ད་དེ་རེད། དངོས་གནས་དཔལ་འབྱོར་སྒང་ནས་འགྲོ་གྲོན་མང་པོ་འགྲོ་སོང་། ཡིན་པ་ཡིན་ན་དེ་ད་ང་རང་ཡིན་པ་ན་སློབ་ཕྲུག་རེད། ཡོང་ཁུངས་སུ་གི་ཡོད་མ་རེད། ནི་ངའི་ནང་དེ་ཆ་ཚང་གི་བོད་ལ་ཡོད་དུས་ཙམ་པ་ལ་ང་རང་བོད་ལ་དམིགས་བསལ་དེ་སྒང་ལ་རོགས་པ་བྱེད་རོགས་ཅིག་ལབ་རྒྱུ་མ་བྱུང་། ཡིན་པ་ཡིན་ན་ད་རེས་ཡག་ཤོས་ཅིག་ལ་གྲོགས་པོ་གྲོགས་མོ་མང་པོ་ཁ་ཤས་ཕྱི་རྒྱལ་ལ་ཡོད་མཁན། ཁ་ཤས་དེ་ལ་ཡོད་མཁན་དེ་ཚོ་གིས་ད་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། སོ་སོ་ལ་གང་ཡོད་ཡོད་དེ་རྒྱབ་སྐྱོར་བྱེད་ཀྱི་ནི། དཔལ་འབྱོར་བཏང་དགོས་ས་ནི་དཔལ་འབྱོར་བཏང་སོང་། དེ་ཡང་ནང་བཞིན་གྱི་ག་ལབ་དགོས། ད་དུས་ཚོད་བཏང་མཁན་གྱིས་དུས་ཚོད་བཏང་སོང་། དེ་ཡང་ནང་བཞིན་གྱི་དཀའ་ལས་བྱེད་མཁན་དཀའ་ལས་རྒྱབ་ཀྱི་ནི་ད་ལྟ་བར་དུ་འགྲོ་སོང་ག་རེ་བྱུང་ཡོད་པ་དེ་ཚོ་ཆ་ཚང་འདུག་སེ་ཁོ་རང་ཚོ་གི་རྒྱབ་སྐྱོར་དང་ཁོ་རང་ཚོ་མཐུན་འགྱུར་སྤྲད་པ་ལ་བརྟེན་གྱི་ང་རང་ད་རེས་དཀའ་ངལ་སྐྱེ་མེད་པའི་སྒང་ནས་འདུག་སེ་དངོས་སུ་འཛུལ་ཞུགས་བྱེད་ཐུབ་པ་བྱུང་སོང་ཞུ། ད་བོད་ཀྱི་མཛངས་པའི་འགྲན་བསྡུར་འདིའི་ནང་ལོགས་ཡ་སྡེ་ཚན་ཁག་ཁ་ཤས་ཤིག་ནང་ལོགས་ཡ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། ད་དེ་ཚོའི་ནང་ལོགས་ནས་ཨ་ནི་ཁྱེད་རང་ལ་ཡ་ཅིག་དཀའ་ངལ་ཆེ་ཤོས་རེ་ག་པར་གཟིགས་ཡོད་ན། ད་དེ་ད་མི་ལ་འདྲ་མི་འདྲ་ཡོད་ཀྱང་ང་ལ་འདྲ་བོ་ཆ་མཚོན་པ་ཡིན་ན་འདི་ཆགས་སོང་། ག་རེ་ད་ཉི་མ་དང་པོ་དེ་ལ་ང་ཚོ་དཀའ་ངལ་ལ་གདོང་ལེན་ག་ཚོད་བྱེད་ཐུབ་འདུག་དབུགས་ཐག་ག་ཚོད་འདུག་ལྟ་ཡ་དེ་འདྲའི་ཅིག་ཡོད་རེད། ད་ལས་གཞི་ཅིག་དེའི་སྐབས་སུ་ཨ་ནི་ང་ཚོ་མི་ལྔ་དེ་ད་ཁོ་ཚོ་ཟུར་དཔང་དེ་ཚོ་ཆ་མཚོན་པ་ཡིན་ན་ད་ང་ཚོ་སྐར་མ་5་ལས་བསྡད་ཐུབ་མ་རེད་བསམ་ཡིན་ས་རེད། ཡིན་པ་ཡིན་ན་ད་ང་ཚོ་དེ་ལ་ད་ཁོ་ཚོས་ཅིག་ལབ་དུས་ཙམ་པ་ང་ཚོས་ཁོ་ཚོས་ག་རེ་བྱེད་ལབ་ན་ང་ཚོ་བྱེད་ཡ་རེད། ད་དེ་བྱེད་ཡིན་དུས་ཙམ་པ་དབུགས་ཐག་དེ་མགྱོགས་པོ་མགྱོགས་པོ་རྫོགས་ཀྱི་རེད་བསམ། ཡིན་ན་ཡང་ང་ཚོ་སྐར་མ་7་8་ཀྱི་མཐའ་མ་དེ་ལ་ང་ད་མཐའ་མ་དེ་ལ་ཨང་དང་པོ་འགྲོ་ཆ་རེད། སྐར་མ་9་དེ་འདྲའི་ཡིན་མིན་ག་ཚོད་ལབ་ཡོད་པ་ཡིན་ན་ད་མཐའ་མ་དེ་ལ་མཚམས་བཞག་ཡོང་དུས་ཙམ་པ་ལ་སོ་སོ་རི་ཌ་བྱས། དེ་རྗེས་ནས་ཉི་མ་བཞི་ལྔ་དེ་འདྲའི་ནང་ལོགས་ལ་འདི་ཆགས་བསྡད་ཤག་ག་རེ། རྐང་པ་དེ་ཚོ་ཚང་མ་ཟུག་རྒྱག་ཨ་ནི་འདུག་སེ། ད་དེའི་རྗེས་ནས་ང་རང་ཡིན་པ་ཡིན་ན་ག་རེ་ཉམས་མྱོང་མི་ལ་ཡ་དེ་ངས་ནི་ཅིག་ག་ལབ་དགོས། ད་གདོང་ལེན་ཅིག་བྱེད་པ་ཡིན་ན་བྱེད་ཐུབ་ཡག་གི་ནུས་པ་དཔེ་འདུག་ཨ་བསམ་ཡག་གི་ཚོར་བ་ཅིག་ལབ་སོང་། མཉམ་དུ་ལ་ད་དཀའ་ལས་ཆེ་ཤོས་འདྲ་བོ་ལབ་དགོས། ད་རྗེས་ནས་དེ་འགྲོ་ཚར་བའི་སྐབས་སུ་ད་གཟུགས་པོ་ལ་ག་ལབ་དགོས། ད་ཏོག་ཙམ་ན་བསྡད་ཀྱི་འདྲ་བོ་ལབ་དགོས། ད་དེ་ཁ་ཚོན་ནང་ལོགས་ནས་དེ་བྱུང་སོང་། གཞན་པ་ཚོ་ད་ཞུ་ཞུ་དཀའ་ལས་སུ་གི་མ་རེད། ད་དྲི་བ་དྲིས་ལན་རེད། སོ་སོའི་རྩལ་དང་རྣམ་འགྱུར་གཏོང་ཡ་དེ་ཚོ་སྔོན་ནས་གྲ་སྒྲིག་ཅིག་ལབ་ཡོང་གི་རེད། ཞུ་ཞུ་ད་དཀའ་ངལ་སུ་གི་ཐུག་མི་འདུག་ད་དབུགས་ཐག་ཟེར་དུས་ཙམ་པ་ལ་རྐང་ག་རེ་གནང་དགོས་ཀྱི་ཡོད་རེད། ཡང་ཆུ་རུ་ཞིག་གས་ཡང་མིན་ཆུའི་ནང་ལོགས་ལ་མར་ཅིག་ལྡེམ་རྒྱུ་རུ་རྒྱག་དགོས་ཀྱི་ཡོད་རེད་པས་ལགས། ད་དེ་ལ་ཁྱད་བྱེད་དགོས་མ་རེད། ད་དེ་ལ་ག་ལབ་དགོས། ད་གཟུགས་པོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཕུ་ཤི་ཨབ་འདྲ་བོ་དང་། ཨ་ནི་ཡར་མཆོང་ཡ་མར་ཉལ་ཡ་ཨ་ནི་རྒྱུག་ཡ་ད་འདྲ་མི་འདྲ། ད་ཁོ་རང་ཚོ་ཟུར་དཔང་གི་ ག་རེ་བྱེད་ལབ་པ་ཡིན་ན་ད་དེ་བྱེད་ཡ་རེད། ཁོ་ཚོས་གཅིག་བྱེད་ལབ་མ་རེད། འདྲ་མི་འདྲ་བྱེད་ལབ་རེད། ད་དེ་ངལ་གསོ་གཅིག་མ་བརྒྱབ་བྱས་ཨ་ནི་བྱེད་ཡ་རེད་ད་དེ། ད་རྣམ་པ་ཚོ་འགྲན་བསྡུར་ལ་ཞུགས་པའི་སྐབས་ལ་ཡ་ཨ་ནི་ཟུར་དཔང་ག་ཚོད་ཡོད་རེད། ཨ་ནི་ཟུར་དཔང་དེ་ཚོ་སུ་སུ་ཡིན་པ་ཡིན་ན། ཟུར་དཔང་ནང་ལོགས་ལ་ད་རེས་ད་གལ་ཆེ་ཤོས་དེ་ད་རེས་ཟུར་དཔང་དེ་ཚོ་ཧང་སང་ཡ་ཡག་པོ་འདུག་ད་སྐད་གྲགས་ཡོད་མཁན། དཔེ་ཆ་བཞག་པ་ཡིན་ན་ད་ལྟ་རྒྱ་གར་གྱི་ཨ་ནི་2015་ལོ་ལ་འདུག་སེ་ད་འཛམ་གླིང་མཛངས་པ་ད་ཁོ་རང་ཡིན་ན་ཡང་གཟུགས་པོ་གི་འགྲན་བསྡུར་གྱི་མཛངས་པ་ཆགས་ཀྱི་དེ་འདྲ་རེད་ཀྱང་ཡང་ད་ལྟ་མི་སི་ཊར་ཝརལ་ཌི་ལབ་འདུག་དབྱིན་སྐད་ཐོག་ཞུས་པ་དེ་མ་རེད། ནི་པ་ཝན་ཤ་ཏི་ལབ་ཡ་ཅིག་ཡོད་རེད། ཁོ་རང་འཛམ་གླིང་ནང་ལོགས་ལ་འདུག་སེ་སྐད་གྲགས་ཆགས་ཀྱི་དེ་འདྲ་2015་ལོ་ལ་ཆགས་ཀྱི་དེ་འདྲ་རེད་ཤག་ཨ་ནི་གཞན་པ་ཅིག་ད་ལྟ་བོད་པ་ཅིག་འཇམ་དབྱངས་ལགས་ནི་ཁོ་རང་ཡིན་པ་ཡིན་ན་ད་ལྟ་རྡོ་རྗེ་གླིང་བཞུགས་ས་བཞུགས་ཡ་དེ་རྡོ་རྗེ་གླིང་ཅིག་ཡིན་པ་ཡིན་ན་ཁོ་རང་ད་རྒྱ་གར་བྱང་ཕྱོགས་ཤར་ཕྱོགས་ལབ་དགོས་ར། ད་མི་སི་ཊར་ནོར་ཐི་ཨིན་ཌི་ཡ་ལབ་འདུག་དབྱིན་སྐད་ཐོག་ཞུས་པ་ཡིན་ན་དེ་ཆགས་ཀྱི་ཅིག་ཨ་ནི་མཉམ་དུ་ད་ལོ་རྒྱལ་སྤྱིའི་ཨོ་ལིམ་པིག་ནང་ལོགས་ལ་ཡང་འདུག་སེ་རྩེད་འགྲན་རྩེད་འགྲན་ལབ་དགོས་ད་གཟུགས་པོ་བཟོ་ཡ་དེ་འདྲའི་སྒང་ལ་ཞུགས་མྱོང་མྱོང་དེ་འདྲ་རེད་ཤག་ཨ་ནི་གཞན་པ་ཅིག་ད་ལྟ་བྷར་ཛིལ་ལབ་དགོས་ར། ད་དེ་ནི་བུ་མོ་ཅིག་འདུག་མོ་རང་ནི་ངའི་གེ་སར་འགྲན་བསྡུར་པ། དབྱིན་སྐད་ཐོག་ཞུས་པ་ཡིན་ན་མོ་ཌེལ་དེ་འདྲའི་སྐད་གྲགས་ཆེན་པོ་རེད་ཤག་ར། གཞན་པ་ཅིག་ད་ལྟ་ས་ནི་ཚེ་རིང་ལབ་འདུག་ད་ད་ལྟ་བོད་པའི་ནི་ལོ་ད་ལོ་ཁི་ཀྱི་ར་ནི་དབྱིན་སྐད་ཐོག་ཞུས་པ་ཡིན་ན་ནོར་ཐི་ཨ་མེ་རི་ཀ་མི་སི་ཊི་བེཊ་ལབ་འདུག་ཨ་ནི་དེ་གོ་སྒྲིག་བྱེད་མཁན་འགོ་བཙུགས་མཁན་ལབ་པ་ཡིན་ན་རེད། ཨ་ནི་ཁོ་རང་འདི་འདུག་སེ་ད་རེས་ཆེད་སྦྱོང་ད་ཁོང་རྣམ་པ་བཞི་མཉམ་དུ་ཕར་ཡོང་དུས་ཙམ་པ་ལ་ད་རེས་ཟུར་དཔང་དེ་ཚོ་ལ་དངོས་གནས་ཀྱི་ཟུར་དཔང་ཙམ་མ་ཡིན་པ་སོ་སོ་ལ་གཏོང་ཡ་ཡོད་ཀྱི་དེ་འདྲའི་རྐྱང་རྐྱང་རེད་ཤག་དེ་དཔེ་ཡག་པོ་མཐོང་། ད་ཉི་མ་ལགས་ངའི་བསམ་པ་ལ་ཡ་གཅིག་མ་འོངས་པ་ལ་གཅིག་བོད་ཀྱི་མཛངས་པའི་ནང་ལོགས་ལ་ད་འཛུལ་ཞུགས་གནང་མཁན་གང་མང་མང་ཡོང་གི་རེད་བསམ་གྱི་འདུག་ད་ཁྱེད་རང་གི་ཉམས་མྱོང་ག་ཚོད་བསགས་ཡོད་རེད། ད་ལོ་ཕྱི་ལོ་2017་ལོ་ལ་ཡ། ད་གལ་སྲིད་གང་ཟག་གཅིག་ཕྱི་ལོ་2018་ལོའི་ནང་ལོགས་ལ་གཅིག་འཛུལ་ཞུགས་གནང་དགོས་ཀྱི་ཡོད་ན་ད་གྲ་སྒྲིག་དང་མ་སོང་འདི་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ཁོ་རང་ཚོ་ལ་ད་རེས་ད་དཔེ་འདི་ཡོད་རེད་བསམ་འདུག་ག་རེ་ད། ད་རེས་ཐེངས་མ་དང་པོ་ཡིན་དུས་ཙམ་པ་ལ་ང་ཚོ་ད་ག་བ་ལ་གཞི་བཞག་ཅིག་གྲ་སྒྲིག་བྱེད་དགོས་ཞེ་དྲག་མགོ་ཚོས་མི་འདུག་ང་ཡིན་པ་ཡིན་ན་མང་ཆེ་ཤོས་ནི་འཛམ་གླིང་མཛངས་པ་འགྲན་བསྡུར་ལ་བལྟ་ཡིན། འཛམ་གླིང་མཛངས་པ་འགྲན་བསྡུར་བོད་པའི་མཛངས་པ་འགྲན་བསྡུར་གཅིག་པ་ཡིན་མིན་ངས་ཞེ་དྲག་མགོ་ཚོས་མི་འདུག་ཡིན་པ་ཡིན་ན་ཡང་ད་ད་རེས་ང་ཚོ་ཐེངས་མ་དང་པོ་དེ་འདུག་སེ་སྒང་ལ་ཚུགས་ཚར་རེད། ཚུགས་ཀྱིས་ནི་འགྲོ་སྟངས་ག་རེ་ཡིན་མིན་དེ་ཆ་ཚང་ད་ཕལ་ཆེར་ཧ་གོ་འདུག་ཡོད་ཀྱི་རེད་བསམ་འདུག་དེ་ཡིན་དུས་ཙམ་པ་དེ་ལ་དཔག་པའི་གི་ད་ད་ལྟ་ལོ་གཅིག་ཡོད་རེད། དེ་ནང་ལོགས་ལ་སོ་སོ་གྲ་སྒྲིག་བྱེད་ཀྱིས་དཀའ་ལས་རྒྱག་གིས་ད་ལྟ་འདུག་སེ་བྱས་པ་ཡིན་ན་100%་གི་མ་འོངས་པ་ལ་ནི་ཁྱད་པར་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད་བསམ་འདུག་ཁྱེད་རང་ཚོ་གི་གོ་སྐབས་དེ་ཚོ་དམ་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་འདུག་གང་ཡིན་ལབ་པ་ཡིན་ན་ནི་སྤྱིར་བཏང་ད་སོ་སོ་དཀའ་ལས་རྒྱབ་འབྲས་བུ་གཏོང་དེ་འདྲའི་བྱས་པ་ཡིན་ན་འགྲིག་གི་ཡོད་རེད། མཐོང་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ན་ད་མིང་དེ་ཚོ་ཡང་དཔེ་གལ་ཆེན་པོ་རེད་འདུག་མི་དོ་སྣང་བྱེད་ས། དཔེ་ཆ་བཞག་པ་ཡིན་ན་ཁ་སང་ང་རང་མཛངས་པ་གི་མིང་དེ་རག་ཡོང་དུས་ཙམ་པ་ལ་ཅིག་མི་ཚོའི་ལྟ་སྟངས་ཡིན་ན་འདྲ་མི་འདུག་དེ་ནང་གི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཡིན་ན་མི་ཚོས་དོ་སྣང་བྱེད་སྟངས་རེད། ཅིག་ང་ལ་རྒྱབ་སྐྱོར་བྱེད་མཁན་རེད། དེ་ནང་བཞིན་གྱི་མི་མང་ནང་ལོགས་ལ་ཡིན་ན་རེད། ཕ་ཡུལ་གཅིག་པ་ལབ་དགོས། ད་དེ་ཚོ་གྲོགས་པོ་གཅིག་པ་སློབ་གྲྭ་གཅིག་པ་ད་མང་པོ་ཅིག་ཡོད་ར། དེ་ཚོ་ཚང་མ་གི་ལྟ་སྟངས་ཡིན་ན་ཁོ་རང་ཚོ་ཡིན་ན་དཔེ་དགའ། ད་མདོར་ན་ཅིག་དོ་སྣང་སྐྱེ་ས་ཅིག་ལམ་སང་ཆགས་འགྲོ་འདུག་ར། དེ་ཡིན་ཙམ་པ་ལ་དེ་ཚོའི་རྗེས་ནས་སོ་སོ་གི་ཡིན་པ་ཡིན་ན་ཅིག་མ་འོངས་པ་ལ་དམིགས་ཡུལ་ལབ་པ་ཡིན་ན་རེད། ད་མདོར་ན་སྤྱི་ཚོགས་ཞབས་ཞུ་བྱེད་ཡ་གི་ལས་གཞི་དང་འཆར་གཞི་ག་རེ་ཡོད་པ་དེ་ནུས་པ་ཆེར་གཏོང་ཡ་དང་ཤུགས་ཆེར་གཏོང་ཡ་ལ་དཔེ་ཕན་ཐོགས་ས་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡང་གོ་སྐབས་ག་འདྲ་ཅིག་རག་པ་ཡིན་ན་དེ་ལ་དམ་འཛིན་བྱེད་ཀྱིས། གོ་སྐབས་དམ་འཛིན་བྱས་པ་ཙམ་མ་ཡིན་པར་དེ་ལ་གྲ་སྒྲིག་ཆ་ཚང་ཡོད་པའི་སྒང་ནས་འཛུལ་ཞུགས་བྱེད་ཐུབ་པ་གྱིས་ཤིག་ཡིན། གཙོ་བོ་དེ་ད་ཤེས་ཡོན་རང་ལ་ཤུགས་རྒྱག་རོགས་གྱིས་ཤིག་ཡིན། ཉི་མ་ལགས། ད་དུས་ཚོད་རྐྱེན་པས་ད་ག་རང་ལ་མཚམས་བཞག་དགོས་བྱུང་སོང་། ཨ་ནི་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་རེས་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མི་མང་དང་གཟིགས་མཁན་དང་དྲི་བ་བཏང་མཁན་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ།